སྔོན་མ་དགེ་བསྙེན་ཅིག་ཡོད་རེད། དགེ་བསྙེན་དེ། འོ་ཅིག་སྤྱིར་བཏང་ཆ་ནས་དེ་ཆང་ལ་དགའ་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་རྒྱན་པོ་རྒྱག་ཡ་ལ་དགའ་པོ་ཞེ་དྲག་ཡོད་རེད། རྒྱན་རྩེད་བྱེད་ཡ་ལ་ཅིག་རྒྱན་བརྒྱབ་ནས་ད་དེ་འདྲས་ཅིག་ག་རེ་ཞུ་རྩེད་མོ་རྩེ་ཡ་ལ་ཡ་དགའ་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ག་དུས་ཡིན་པ་ཡིན་ནའི་ཅིག་ཤ་དང་ཆང་ལ་ཡ་དགའ་པོ་ཡོད་བསྡད་མཁན་གྱི་གྲོགས་པོ་དེ་ཚོ་མཉམ་དུ་ད་ག་རེ་ཞུ་འགྲོ་བསྡད་ཀྱི་ཡོད་རེད། ག་དུས་ཡིན་ནའི་ཁོ་ཚོ་མཉམ་དུ་རྩེད་མོ་རྩེ་བྱས་བསྡད་བསྡད་ཡོད་རེད། དེ་ལ་ཡང་དགེ་བའི་བཤེས་གཉེན་སློབ་དཔོན་གཅིག་གིས་ད་དེ་བླ་མ་གཅིག་ཟེར་མ་ད་ང་ཚོ་བོད་སྐད་བླ་མ་གཅིག་བླ་མ་ཟེར་ལབ་ན་ད་གོ་བདེ་མེད་འགྲོ། བླ་མ་གཅིག་གིས་དེ་གཟིགས་བྱས། ཨ་ནི་ཁོང་ལ་ཡ་ད་ཁྱོད་རང་གིས་འདི་འདྲས་བྱས་བྱས་པའི་འཚོ་བ། ཐབས་སྐྱོ་པོ། འདི་འདྲས་སྐྱེལ་བྱས་བསྡད་ནས་ག་རེ་ཡིན་ཟེར་བྱས་བཀའ་འདྲི་གནང་བ་རེད། ད་ཁོས་དེ་ལ་ཡང་ལམ་སང་བས་ཅིག་སྤོབས་པ་ཆེན་པོའི་ཐོག་ནས་དེ་ལ་ཡང་ལན་བཏབ་རེད། ལན་བཏབ་རེད་ཟེར་ན་ག་རེ་ཟེར་ན། ཨ་ནི་ཀུན་ཏུ་བཟང་པོས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་སེམས་ཅན་དང་ལྡན་པས་མཐུན་པར་འགྲོགས་དགོས་རེད་གསུངས་ཤག་བྱས་ཙང་ང་འདུག་སེ་འདི་འདྲས་བྱས་བསྡད་ཡོད། གལ་སྲིད་འདི་འདྲས་མ་བྱས་པ་ཡིན་ན། ང་ཡང་ཁོ་ཚོ་དང་མཉམ་དུ་འགྲོགས་ནས་མཉམ་དུ་འགྲོ་ཐུབ་ཀྱི་མི་འདུག་ཁོ་ཚོས་ཡིན་ན་ཡང་ཅིག་དམ་པའི་ཆོས་ལ་དང་འབྲེལ་བ་བྱེད་ཡག་གི་གོ་སྐབས་རྩ་ནས་རག་ས་མ་རེད། བྱས་ཙང་ད་ངས་ཆང་འཐུང་ཤ་ཟ་ཆང་འཐུང་ག་རེ་ཟ་རྒྱན་པོ་བྱས་བསྡད་ཡ་དེ་ཨ་ནི་སེམས་ཅན་དང་མཐུན་པར་འགྲོགས་པའི་སྨོན་ལམ་ལ་ཡ་བསླབ་ཀྱི་ཡོད་ཟེར་ལབ་རེད། ད་དངོས་གནས་བྱས་འདི་འདྲ་རེད་པས། ད་ང་ཚོ་ཅིག་བསམ་བཏང་དགོས་ཡ་རེད་འདུག་བ། ད་དེ་སེམས་ཅན་དང་མཐུན་པར་འགྲོགས་པ་རེད་འདུག་མི་འདུག་ཅིག་དགོངས་པ་བཞེས་དགོས་ཡ་རེད་འདུག་བ། དེ་འདྲ་ཡིན་དུས་ཙང་ནས་སེམས་ཅན་དང་མཐུན་པར་འགྲོགས་པ་ཟེར་ཡ་དེ་དང་ཇོ་བཟང་བྱས་པ་གཉིས་བར་དུ་ལ་ཡ་ཁྱད་པར་ཡོད་རེད། ཇོ་བཟང་ཟེར་དུས་ཙང་ག་རེ་ཟེར་རེད། བསམ་པ་བཟང་བཟང་རེ་བྱས། ད་ཡིན་ནའི་ཅིག་ལྐུགས་ཚོད་ཚོད་རེ་བྱས་རེད། བསམ་པ་བཟང་བཟང་རེ་བྱས། ད་ཡིན་མིན་ནས་ཅིག་བླང་དོར་གྱི་ད་ཤེས་རབ་ཅིག་བེད་སྤྱད་ནས་དེ་འདྲའི་གི་བླང་དོར་གྱི་འཇལ་བའི་ཤེས་རབ་ཀྱི་བེད་སྤྱོད་མ་བྱས་བྱས། ཅིག་བསམ་པ་བཟང་བཟང་རེ་ཅིག་ལྐུགས་ཚོད་ཚོད་རེ་བྱས་བྱས། ཨ་ནི་ཅིག་སུ་ལ་ཡིན་ནའི་ཅིག་ལམ་སང་ལམ་སང་ཅིག་ག་རེ་ཞུ་ཅིག་རོགས་པ་རེ་བྱས་ཏེ་ད་དེར་ཇོ་བཟང་བྱས་པ་ཟེར་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་སེམས་ཅན་དང་མཐུན་པར་འགྲོགས་པ་དང་ཨ་ནི་ཇོ་བཟང་། ཇོ་བོ་བཟང་པོ་ཟེར་ན་འདྲ་འདུག་མི་བཟང་པོ་ཟེར་ན་འདྲ་འདུག་ད་ཇོ་བོ་བཟང་པོ་བྱས་པ་གཉིས་ལ་ཡ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ཡིན་ན། ད་དེ། སེམས་ཅན་དང་མཐུན་པར་འགྲོགས་པ་ཟེར་ཡ་དེ། ཨ་ནི་སེམས་ཅན་གཞན་དང་བཟང་པོའི་འབྲེལ་བ་བཞག་པ་མ་གཏོགས་པའི་ངན་པའི་འབྲེལ་བ་མ་བཞག་པ་བྱས། སྡིག་པ་དང་། ཅིག་ཉོན་མོངས་པའི་འབྲེལ་བ་མ་བཞག་པ་བྱས། མི་གཞན་དག་ཚུར་ཁོང་ཁྲོ་བྱས་པའི་སྐབས་ལ་ཡ་རང་གི་དེའི་ལན་དུ་ཁོང་ཁྲོ་མ་བྱས་པ་བྱས། ཨ་ནི་དེ་ལ་ཡ་ཅིག་ཡང་ལན་སྙིང་རྗེ་ཆེན་པོས་ལན་གསུངས་པ་ནང་བཞིན་ཚུར་ཁོང་ཁྲོ་བྱས་པ་ཡིན་ན་ཡང་ཕར་སྙིང་རྗེ་ཆེན་པོའི་སྒོ་ནས་ཨ་ནི་ལན་འདོན་པ་ཡིན། འདོན་ནས་གང་ལྟར་ཁོའི་རྒྱུད་ལ་ཡང་ཅིག་བག་ཆགས་བཟང་པོ་བཞག་ཐུབ་པ་བྱས། ད་ནང་བཞིན་ཅིག་སྤྱིར་བཏང་གི་ཁོ་རང་གི་ཅིག་ཡོད་རེད་པ་ད། སེམས་ཅན་སུ་འདྲ་ཅིག་ལ་ཡིན་པ་ཡིན་ན་ཡང་ཁོ་རང་ཁོ་རང་ཅིག་རང་བཞིན་དེ་རྣམ་པར་དག་པ་ཡིན་པ་རེད། ནས་དུས་ཙང་ནས་ཁོ་རང་རང་བཞིན་གྱི་ཆ་ནས་སྤྱིར་བཏང་གི་ཆ་ནས་ད་ཁོ་དེ་ཡང་མཐུན་པར་འགྲོགས། ཡིན་པས་ནས་ཁོའི་ཅིག་ཉོན་མོངས་པ་དང་ཅིག་ཉེས་པའི་ཆ་དང་སྐྱོན་གྱི་ཆ་འདི་གི་དེ་རང་ལ་ཚུར་མ་འགོས་པ་བྱས། ད་ག་ནང་བཞིན་ཅིག་ཚུར་ཉོན་མོངས་པའི་དབང་གང་ཟག་ཕ་རོལ་པོ་དེ་ཉོན་མོངས་པའི་དབང་དུ་སོང་ནས་ཚུར་གནོད་པ་བྱས་པ་ཡིན་ན་ཡང་དེའི་ལན་དུ་ཕར་ཕན་འདོགས་པ་མ་གཏོགས་པའི་གནོད་པ་མི་བྱེད་པ། ད་དེ་སེམས་ཅན་དང་མཐུན་པར་འགྲོགས་པ་ཟེར་དུས་ཙམ་ན་གོ་བ་དེ་འདྲ་ཅིག་རེད། ད་ཡིན་པས་ནི་མི་མང་པོ་ཅིག་གིས་ད་དེ་ཅིག་བསམ་པ་བཟང་པོ་རུ་ཅིག་བྱས་བསྡད་ཀྱི་ཡོད་པ་རེད། ཅིག་ཇོ་བཟང་བྱས་བསྡད་པ་ལ་མཐོང་གི་རེད། དངོས་གནས་བྱས་པ་ཡིན་ན་དེ་ཇོ་བཟང་བྱེད་ཀྱི་ཡོད་མ་རེད། ད་ག་ནང་བཞིན། མི་བཟང་པོ་ཅིག་སྤྱིར་བཏང་གི་མི་བཟང་པོ་ཅིག་ཆགས་པ་ལ་ཡང་ཨ་ནི་ཕལ་ཆེར་ཅིག་རྟག་ཏུ་སེམས་ཅན་དང་མཐུན་པར་འགྲོགས་པའི་གི་ད་གོ་བ་ཟེར་ནའི་འདྲ་འདུག་དེའི་ཉམས་ལེན་དེ་མ་ཤེས་པ་ཡིན་ན་མི་བཟང་པོ་ཆགས་ད་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ད་དེ་ཡང་རྟག་ཏུ་སེམས་ཅན་དང་མཐུན་པར་འགྲོགས་ཚུལ་དེ་ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན་ད། སེམས་ཅན་ཐམས་ཅད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྟ་བུའི་ ད་གུས་བརྩི་བྱེད་དགོས་ཡོད་རེད། སེམས་ཅན་ཐམས་ཅད་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྟ་བུའི་ད་གུས་བརྩི་བྱེད་དགོས་ཡོད་རེད། ག་རེ་ཟེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁོ་རང་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡང་ཆགས་འགྲོ་ཡ་ཁོ་རང་ཇོ་བོ་སེམས་ཅན་གྱི་སྐུ་དྲིན་ལས་རེད་པ། སངས་རྒྱས་ཡ་དེ་ཇོ་བོ་སེམས་ཅན་གྱི་སྐུ་དྲིན་ལ་བརྟེན་ནས་བྱུང་བ་རེད། བྱང་ཆུབ་སེམས་དཔའ་ཅིག་ས་ཆེན་པོ་དང་ཅིག་ལམ་ལྔ་ལ་སོགས་པ་ལ་ཞུགས་ཡ་དེ་ཇོ་བོ་སེམས་ཅན་གྱི་སྐུ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ན་བྱང་ཆུབ་སེམས་དཔའི་ཅིག་འབྱུང་ཁུངས་ཟེར་ནའང་འདྲ་འདུག་བཀའ་དྲིན་གྱི་འབྱུང་གནས་ཟེར་ནའང་འདྲ་འདུག་ད་དེ་དེ་རེད་འདུག་བ། སེམས་ཅན་ཐམས་ཅད་ཇོ་བོ་སེམས་ཅན་ཐམས་ཅད་ཡིན་པ་རེད། དེ་ནས་ཇོ་བོ་སེམས་ཅན་ཐམས་ཅད་དེ་ད་གང་ལྟར་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཀྱི་འབྱུང་གནས་ལྟ་བུ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཆུ་ཧུབ་གང་འཐུང་ན་ཡང་ཆུ་མགོ་དྲན་དགོས་པ་ནང་བཞིན་ད་གང་ལྟར་ཆུ་མགོ་གང་ལ་ཐུག་པ་ལྟ་བུ་དེ་སེམས་ཅན་རིགས་དེ་ཡིན་པ་ཡིན་དུས་དེ་ག་གུས་བརྩི་བྱེད་དགོས་ད་གལ་ཆེན་པོ་ཡིན་འདྲ། ད་ནང་བཞིན་སེམས་ཅན་ཐམས་ཅད་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་བའི་ཞིང་བའི་གར་ཤོག་ད་ཡར་ཅིག་མཆོད་པ་ཕུལ་བ་དང་ཕྱག་འཚལ་བ་དང་བཀུར་བར་འོས་པའི་ཞིང་བྱས། སོ་སོ་རང་ཉིད་གཅིག་པུ་ཅིག་ད་སེམས་ཅན་དམན་པ་འདྲ་པོ་དེ་འདྲ་ཅིག་གི་འདུ་ཤེས་བཟུང་དགོས་ཡ་དེ་གལ་ཆེན་པོ་ཡོད་རེད། མ་གཏོགས་ཅིག་སོ་སོ་གང་མི་མཛད་རུ་བྱས་ཨ་ནི་དེ་གཞན་དག་དེ་གི་དེ་ཅིག་དམན་པ་རུ་བྱས་བསྡད་ཡ་དེ་འགྲིག་ཡོད་མ་རེད། ད་ག་ནང་བཞིན། ང་ཚོས་ཅིག་སེམས་ཅན་ཐམས་ཅད་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྟ་བུའི་བའི་འདུ་ཤེས་བཟུང་བྱས། ཨ་ནི་དེ་དག་གིས་ཨ་ནི་བའི་ང་ཚོ་ལ་ཡ་ཅིག་ཐབས་སྣ་ཚོགས་པ་དང་སྒོ་སྣ་ཚོགས་པའི་སྒོ་ནས་དམ་པའི་ཆོས་སྟོན་གྱི་ཡོད་པའི་འདུ་ཤེས་བཟུང་དགོས་ཡོད་རེད། མ་གཏོགས་པའི་ཨ་ནི་སོ་སོ་ཅིག་བསམ་པ་བཟང་མདོག་ཁ་པོ་རུ་བྱས་བྱས་སོ་སོ་གཅིག་པུ་ཅིག་བསམ་པ་བཟང་པོ་རུ་ཅིག་ཡིན་པ་ཅིག་དང་ཨ་ནི་མི་བཟང་པོ་རུ་ཅིག་ཡིན་པ་བྱས་ཨ་ནི་གཞན་དག་དེ་གི་དེ་ཅིག་མི་ངན་པ་རུ་ཅིག་ཡིན་དུས་ཙང་ད་དེ་གི་དེ་ཅིག་ངས་ཅིག་བསམ་པ་བཟང་པོ་རུ་བྱས་བྱས་ཨ་ནི་དེ་མི་ངན་པ་དེ་ཚོ་ཚུར་འགྱུར་བ་བཏང་བྱས་པས་ཅིག་མི་བཟང་པོ་ལ་ཡང་འགྱུར་བ་བཏང་ཟེར་ཡ་དེ་འདྲའི་བཟོ་འདྲ་མ་ཡིན་པ་བྱས་བྱས་ད་དེ་ཡིན་དུས་ཙང་ནས་ཨ་ནི་ཅིག་སེམས་ཅན་ཐམས་ཅད་ཀྱི་ད་ཅིག་སེམས་ཅན་སྤྱོད་པ་སྣ་ཚོགས་པ་མོས་པ་སྣ་ཚོགས་པ་ཁམས་སྣ་ཚོགས་པ་འདུ་ཤེས་སྣ་ཚོགས་པ་དེ་འདྲ་ཡོད་པ་ཡིན་པ་རེད། དེ་འདྲ་དེ་གའི་དེ་གའི་ཅིག་གི་ཐབས་སྣ་ཚོགས་པ་དང་སྒོ་སྣ་ཚོགས་པའི་སྒོ་ནས་རང་ཉིད་ལ་ཆོས་སྟོན་གྱི་ཡོད་པའི་ད་འདུ་ཤེས་བཟུང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་ཅིག་དངོས་གནས་དྲང་གནས་ཅིག་རྟག་ཏུ་སེམས་ཅན་དང་འགྲོགས་པ་ཟེར་ཅིག་ཡོང་གི་རེད་གོ་བ་ཆགས་ཡོད་རེད། གལ་སྲིད་སེམས་ཅན་གཞན་དག་དེ་ག་དེ་ཚང་མ་ལ་ཅིག་སེམས་ཅན་ཐ་མལ་པ་དམན་པ་རུ་བྱས། ཨ་ནི་ཅིག་གང་ཡང་མི་ཤེས་པའི་བླུན་པོ་གཏི་མུག་པ་རུ་བྱས། རང་ཉིད་ཨ་ནི་ད་བའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་རུ་ད་གང་ལྟར་ཅིག་རྣམ་དཔྱོད་དང་ཤེས་རབ་རྒྱས་བསྡད་པ་རུ་བྱས། དེ་འདྲ་ཅིག་ཡིན་པའི་འདུ་ཤེས་བཟུང་བ་ཡིན་ན་གཅིག་བྱས་ན་མཚམས་མཚམས་གཅིག་བྱས་ན་ད་ཡང་ཁོ་ཅིག་ང་རྒྱལ་ཆེ་དྲགས་པ་རུ་ཐལ་ཆེ་དྲགས་པའི་ག་རེ་ཟེར་ཡོང་གི་རེད་པ། དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་རྟག་ཏུ་སེམས་ཅན་མགོ་ལ་ཁྱེར་ནས་འདི་འདྲ་གསུངས་འདུག་བ། གཞུང་མང་པོའི་ནང་ལོགས་ལ་ཡ། དཔེར་ན་ད་རྒྱ་གར་དེ་ཚོ་དུག་ལོག་ག་རེ་ཟ་དེ་ཅ་ལག་འཁྱེར་དུས་ཙང་ནས་ཨ་ནི་མགོའི་སྒང་ལ་འཁྱེར་ནས་འགྲོ་གི་ཡོད་པ་ནང་བཞིན་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་ཐམས་ཅད་མགོའི་སྒང་ལ་ཡ་རང་གི་ད་ལུས་ཀྱི་ཆ་ཤས་ཀྱི་ནང་ནས་པའི་མཆོག་ཏུ་གྱུར་པ་ད་མགོ་བོ་ཡིན་པའི་མགོ་བོའི་སྟེང་དུ་ཨ་ནི་སེམས་ཅན་ཐམས་ཅད་འཁྱེར་ནས་འགྲོ་དགོས་རེད། ད་དེ་འདྲ་ཡིན་དུས་ཙང་ད་མདོར་ན་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཡང་ང་ཚོས་ཅིག་ད་ལྟ་ཅིག་བསྟོད་པ་དང་ཕྱག་དང་ཕྱག་ཕུལ་ཡག་དང་བསྟོད་པ་ཕུལ་ཡག་དེ་རིམ་པས་རིམ་པས་ཅིག་བློ་སྦྱངས་ནས་སེམས་ཅན་ཐམས་ཅད་ལ་ཡང་དེ་དང་དེ་འདྲ་བོའི་ཅིག་ག་རེ་ཞུ་ད་ཅིག་རྗེས་སུ་ཡི་རང་དང་ཅིག་བསྔགས་པར་བརྗོད་པ་ད་དེ་འདྲ་ཅིག་གི་ཅིག་བསམ་པ་རུ་ཅིག་ཡོང་ཡག་སྐྱེ་ཡག་ཆེད་དུ་ཡིན་པ་རེད་བསམ་དེ་འདྲ་དྲན་གྱི་འདུག་གཞན་མ་གཏོགས་ཨ་ནི་ཅིག་སངས་རྒྱས་ལ་བའི་བསྟོད་པ་ཕུལ་དང་མ་ཕུལ་ཅིག་ཕུལ། ཨ་ནི་ཅིག་སེམས་ཅན་དེ་གི་དེ་ལ་ཡང་སྨད་ར་ཕབ་དང་མ་ཕབ་ཅིག་ཕབ་བསྡད་ན་དེ་ཅིག་འགལ་བ་རེ་ཅིག་རེད་འདུག་བ། དེ་འདྲས་མ་རེད་ད། སངས་རྒྱས་ལ་ཡང་བསྟོད་པ་ཕུལ། བྱང་ཆུབ་སེམས་དཔའ་ལ་བསྟོད་པ་ཕུལ་ཟེར་ཡ་དེ། སྤྱིར་བཏང་བྱས་པ་སངས་རྒྱས་རང་ངོས་ནས་ཁོ་བསྟོད་པ་ཕུལ་ནས་མ་ཕུལ་ནས། ཨ་ནི་གང་ལྟར་ཁོ་བསྟོད་པ་ཕུལ་ནས་ཁོ་དགའ་རུ་འགྲོ་ཡ་ཡོད་མ་རེད། བསྟོད་པ་མ་ཕུལ་ནས་སྡུག་རུ་འགྲོ་ཡ་ཡོད་མ་རེད། གང་ལྟར་དཔེར་ན་ཅིག་མེ་ཏོག་དྲི་བཟང་པོ་དེ་གཅིག་པ་རེད། ཁོ་མེ་ཏོག་དྲི་བཟང་པོ་དེ་ཕ་གིར་བཞག་བཞག་པ་ཡིན་ན། མི་གཅིག་གིས་མེ་ཏོག་དེ་བཏོག་ནས་ཁོ་དྲི་བཟང་པོ་ཁ་གི་རེད། མ་བཏོག་ནས་ཁོ་རང་བཞག་བཞག་ནས་དྲི་བཟང་པོ་ཁ་གི་རེད། དེ་འདྲའི་དུས་དེ་ལས་མི་ཚེ་ང་ཚོས་ཅིག་ང་རང་འགྱུར་བ་བཏང་དགོས་ཡ་གལ་ཡོད་མ་རེད། ད་ང་ཚོས་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡང་བསྟོད་པ་ཕུལ་ཡ་དེ་རིམ་པས་རིམ་པས་བློ་སྦྱངས་ནས་ད་དང་པོ་ངེད་ལ་ཡ་ཅིག་ཡོན་ཏན་དང་བས་ཅིག་བསོད་ནམས་ཆེ་བའི་གང་ཟག་རུ། དེ་འདྲས་ཅིག་ང་ཚོས་ཅིག་བློ་ཡིད་འཕྲོག་ཐུབ་པའི་དེ་འདྲས་ཀྱི་གང་ཟག་ཅིག་ལ་ཡ་བསྟོད་པ་སྔོན་ལ་ཕུལ། མཆོད་པ་སྔོན་ལ་ཕུལ། དེ་ནས་རིམ་པས་བློ་སྦྱངས་བྱས། དེ་ནས་ཅིག་སེམས་ཅན་སུ་འདྲ་ཅིག་ལ་ཡིན་མིན་ནའང་ཨ་ནི་ཡོན་ཏན་སྣ་རེ་མེད་པ་མི་སྲིད་པ་རེད། དེ་འདྲ་བའི་ཡོན་ཏན་སྣ་རེ་དེ་ཡང་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཅིག་བྱས་ན་ཡོན་ཏན་རྒྱ་མཚོ་ལྟ་བུ། ཨ་ནི་ཆུ་བོ་ལྟ་བུ། ནམ་མཁའ་ལྟ་བུ་ཡོད་པ་དེ་གཅིག་བྱས་ན་ཧ་ལས་དགོས་ཡ་རེད་དེ། གཅིག་བྱས་ན་ཧ་ལས་དགོས་ཡ་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ད་ང་ཚོ་ཅིག་ཐ་མལ་སེམས་ཅན་ཐ་མལ་པ་དང་བསྡུར་བ་ཡིན་པ་ཡིན་ན་ད་ཁོ་སྒྲིབ་པ་སྒྲིབ་གཉིས་དེ་ཚོ་ག་ལ་གང་འཚམ་ཅིག་དཔེར་ན་སངས་རྒྱས་རིན་པོ་ཆེ་སྒྲིབ་གཉིས་བག་ཆགས་དང་བཅས་པ་མ་ལུས་པ་དག་ཚར་རེད། རྟོགས་བྱའི་ཡོན་ཏན་ཐམས་ཅད་རྟོགས་ཚར་རེད། ད་ཁོ་ལ་ཡང་ཡོན་ཏན་མེད་ན་ད་སུ་ལ་ཡོན་ཏན་ཡོད་དགོས། དེ་འདྲ་ཡིན་དུས་ད་གཅིག་བྱས་ན་ཧ་ལས་ཡ་ཞེ་དྲག་གི་ཡོད་མ་རེད། ད་ཡིན་ནའི་སེམས་ཅན་ཐ་མལ་པ་ཉོན་མོངས་དུག་གསུམ་གྱི་དབང་དུ་སོང་ནས་འཁོར་བ་ཐོག་མེད་ནས་ད་རྒྱུད་པའི་མ་རུང་བ། ད་ནང་བཞིན་ཅིག་ལས་ངན་པ་ལ་ཡང་གོམས་བསྡད་པ་དེ་དེ་ལ་ཡང་ཅིག་དགེ་བློ་ཅུང་ཟད་ཙམ་ཡང་སྐྱེས་པ་དེ་བས་ངོ་མཚར་སྐྱེ་འོས་པ་ཞིག་དང་རྨད་དུ་བྱུང་བ། བསྔགས་བརྗོད་ཀྱི་ཐལ་མོ་ཨ་ནི་བས་ལན་བརྒྱ་སྟོང་དུ་མ་བརྡབ་དགོས་ཡ་རེད་པ་ཅིག་ད་དེ་འདྲ་ཅིག་རེད་འདུག་བ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཀྱི་ཡོན་ཏན་ལས་གཅིག་བྱས་ན་སེམས་ཅན་གྱི་རྒྱུད་ཀྱི་སངས་རྒྱས་ཀྱི་ཡོན་ཏན་པའི་རྒྱ་མཚོ་ལྟ་བུ་དེ་ལས་སེམས་ཅན་གྱི་རྒྱུད་ཀྱི་དགེ་བ་དགེ་བློ་སྣ་གཅིག་དེ་གཅིག་བྱས་ན་ད་ངོ་མཚར་ཆེ་ཡ་རེད་པ་ཅིག་དང་། སྣ་གཅིག་སྐྱེས་པ་དེ་ངོ་མཚར་ཆེ་ཡ་རེད་པ་ཅིག་དང་ནི་བས་སྐལ་པ་བཟང་ཡ་རེད་པ་ཅིག་དེ་འདྲ་ཅིག་གཅིག་བྱས་ན་བསམ་བློ་བཏང་པ་ཡིན་ན་འདུག་བ། དེ་འདྲ་ཡིན་དུས་ཙང་ནས་དངོས་གནས་བྱས་པ་ཡིན་ན་དོན་གྱི་ཆ་ནས་བྱས་པ་ཡིན་པ་ཡིན་ན་བསྟོད་ར་དངོས་གནས་གཏོང་དགོས་ས་དེ་སེམས་ཅན་ཐ་མལ་པ་དེ་ཚོའི་རྒྱུད་ལ་ཡོད་པའི་དགེ་བློ་བའི་དགེ་བའི་བསམ་པ་སྣ་གཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་ལ་ཡང་གཏོང་དགོས་ཡ་ཅིག་དང་། མཆོད་པ་ཡིན་ན་ཡང་དེ་ལ་ཕུལ་དགོས་ཡ་རེད་པ་ཅིག་ད་འདྲ་ཞིག་རེད་འདུག་བ། ད་ཡིན་མིན་ནི་ང་ཚོ་དེ་ལམ་སང་དེ་ཡོང་གི་མ་རེད་པ་ད། དེ་ག་ཅིག་སེམས་ཅན་ཐ་མལ་པ་ཅིག་ལ་ཡ་ད་ཁྱོད་ཀྱིས་ཅིག་བསྟོད་པ་གཏོང་མཆོད་པ་ཕུལ་དེ་ལ་ཕྱག་འཚོལ། ཨ་ནི་དེ་ལ་ཡ་བའི་གར་ཤོར་བས་ད་ཅིག་བླ་མ་དང་སངས་རྒྱས་ཀྱི་འདུ་ཤེས་གྱིས་ལབ་ཡིན་ན་དཀའ་ལས་ཁག་པོ་ཞིག་འདུག་བ། ད་དེ་དཀའ་ལས་ཁག་པོ་ཡོད་རེད། ད་རིམ་པས་རིམ་པས་བློ་སྦྱངས་ནས་ད་འགྲོ་དགོས་ཡ་རེད་ཞེས་མ་གཏོགས་ལམ་སང་ལམ་སང་དེ་ཡོང་ཡ་ཅིག་ཡོད་མ་རེད་ད།